བར་དུ་དེ་ནི་སྔར་རྟེན་འབྲེལ་ཟབ་མོའི་ཆོས་ཐོས་པའི་གོམས་པ་དེ་བྱས་པའི་དབང་གིས་ཚེ་ད་གའི་སྟེང་ལ་མ་ཐོབ་ན་ཡང་སྐྱེ་བ་གཞན་དུ་དེ་ནི་ངེས་པར་དུ་ཐོབ་དགོས་རེད། ཐོབ་པ་ཡིན་ཙང་དེ་ནི་ཐུབ་དབང་གིས་བསྐྲུན་པ་དེ་ཤེས་པ་རེད། དཔེར་ན་དེ་ཡིན་པ་དེ་བཞི་བརྒྱ་པའི་སྐབས་སུ་ཡང་ཐུབ་གསུངས་འདུག་ཨ་གསུངས་འདུག་ད་བཞི་བརྒྱ་པའི་གཞུང་དེ་གཅིག་དྲངས་ཡ་རེད་བ། དེ་ནི་དབུ་མ་རྩ་བའི་ཤེས་རབ་ཀྱི་གཞུང་འདི་ག་ཚོད་སྒྲུབ་དགོས་འདུག་ཟེར་ན། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་ཟེར་མཁན་དེ། ཉན་ཐོས་རྣམས་ཀྱང་ཟད་པ་ན་ཞེས་པ་རེད་བ། ཞིང་དེར་སངས་རྒྱས་ཡང་མེད་པར་བྱེད། ཉན་ཐོས་ཡང་མེད་པའི་ཞིང་དེར་རང་སངས་རྒྱས་རེད་བ། སྐྱེ་བ་དེར་སྐྱེ་བ་བྱེད་པ་དེ་ཚེ་ན་རང་སངས་རྒྱས་ཀྱི་ཡེ་ཤེས་ནི་བརྟན་པ་མེད་པ་ཟེར། བརྟན་པ་མེད་པ་དེ་ཆོས་བརྟན་པ་མེད་པ་ལ་ངེས་པར་དུ་དེ་ནི་ག་ཡིན་ན་རབ་ཏུ་བྱུང་བའམ་ཟད་མི་སྐྱེ་བའི་ཡེ་ཤེས་དེ་ཐོབ་ཀྱི་ཐོབ་པ་དེ་དོན་ཤེས་པ་རེད་བ། དེ་ཤེས་པ་ཡིན་ཙང་རབ་ཏུ་བྱུང་བའི་བསྙེན་རྫོགས་ཀྱི་སྡོམ་པ་དེ་ཟད་མི་སྐྱེ་བའི་ཡེ་ཤེས་ཐོབ་པ་དེ་དུས་མཉམ་དུ་ཐོབ་ཀྱི་ཡོད་ད། སངས་རྒྱས་དང་རང་སངས་རྒྱས་གཉིས་པོ་དེ་དུས་ཡུན་ང་རང་ཚོ་ཡིན་ད་བསྙེན་པར་རྫོགས་པ་དེ་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་བྱེད་པ། ཁོ་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་ཡས་དེ་ཟད་མི་སྐྱེ་བའི་ཡེ་ཤེས་དེ་ཐོབ་ཡས། རང་བྱུང་གི་སྒོ་ནས་བསྙེན་པར་རྫོགས། བདག་ཅག་སྟོན་པ་རང་ཁོ་བསྙེན་པར་རྫོགས་ཚུལ་དེ་འདྲ་རེད་པ། རྒྱ་གར་རྡོ་རྗེ་གདན་དུ་ཟད་མི་སྐྱེ་བའི་ཡེ་ཤེས་ཐོབ་པ་དང་བསྙེན་པར་རྫོགས་པ་ཡིན་གསུངས་ཀྱི་འདུག་ཁོ་རང་དང་རང་ཅག་གཉིས་པོ་དེ་གཅིག་པ་ལ་སྦྱར་ནས་དེ་ནས་བཤད་ཀྱི་འདུག་དེ་ཡིན་ད་འདུག་ཡི་ག་འདུག་ཡོད། དེ་ནས་གང་ཟེར་འདུག་ཚུལ་གཉིས་པོ་དེ་བསྙེན་པར་རྫོགས་ཚུལ་ཅི་བཅུ་བཤད་ཡོད་རེད། བཅུ་པོ་དེའི་ནང་ནས་སོ་སོར་བགྲངས་ན་འགྲིག་གི་མ་རེད། ཁོ་ཚོ་གཉིས་ཆ་གཅིག་པ་རེད་ཟེར་དེ་ནས་འགྲོ་གི་ཡོད་རེད། ད་དེ་ཡི་ཕྱིར་ཡིན་ད་རྩ་བ་ཤེས་རབ་ཀྱི་གཞུང་འདི་ཡང་རང་རང་ག་ཟེར་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི་བརྟན་པ་མེད་པར་རབ་ཏུ་བྱུང་ཟེར་བའི་ཆོས་བརྟན་པ་མེད་པ་སྲིད་པ་ཐ་མ་དེའི་ཚེ། འདོད་པའི་རྟེན་ལ་ཆོས་རེ་བ་བརྟན་པ་མེད་ན་ཡང་རབ་ཏུ་བྱུང་བ་བསྙེན་པར་རྫོགས་པ་དེ་ཐོབ་པ་ཤེས་པ་ནི་ཐོབ་པ་ཡིན་ཙང་དེ་ཟད་མི་སྐྱེ་བའི་ཡེ་ཤེས་དེ་བརྟན་ཐག་ལ་ཐོབ་པ་དེ་ཡོད་པ་དེ་ནི་གྲུབ་པ་ཡིན་ཙང་ད་དེ་ཡིས་དེ་ནི་ཡི་ལས་ཡང་གི་ལས་འགོ་ལ་ཡང་འགྲོ་སྟངས་ཐུགས་སུ་འགྲོ་དགོས་པ་དང་། བརྟན་པ་མེད་པར་རབ་ཏུ་བྱུང་ཟེར། ང་རང་ཚོ་རྟགས་གསལ་རྩོད་པ་བྱེད་དུས་གང་ལ་ཁོ་དབུ་མ་ལས་དེའི་གཞུང་དེའི་དེའི་ལན་དེ་ལ་འགྲོ་སྟངས་ཤེས་དགོས་རེད་བ། ལན་ངོ་ཁོ་ཚོ་རྒྱག་དགོས་རེད་ཟེར་ན་ཕར་ཕྱིན་ནི་རྩོད་པའོ། ཉན་ཐོས་རྟེན་ད་གི་ཡི་རྟེན་ལ་བྱང་ཆུབ་ཏུ་ཐོབ་ཀྱི་འདུག་རང་ཅག་དེ་ནི་རྟེན་ད་གི་ཡི་རྟེན་ལ་མ་གཏོགས་ཐོབ་ཀྱི་མི་འདུག་བ། མ་ཐོབ་པའི་རྟེན་ལ་ཉན་རང་ནི་སངས་རྒྱས་ལ་བསྐྲུན་ཟེར་གྱི་དེ་རྟེན་འགྲིག་གི་མི་འདུག་ཨ་ཟེར་ར་ལ་ད་ལན་ངོ་། རྟེན་ད་གི་ཡི་རྟེན་ལ་རང་ཅག་ཡི་རྟེན་ལ་མ་ཐོབ་ན་ཡང་། ཐོས་བསམ་སྒོམ་གསུམ་རྟེན་འབྲེལ་ཟབ་མོའི་ཆོས་བསྟན་པའི་ཐོས་བསམ་སྒོམ་གསུམ་རྟེན་ད་གི་རྟེན་ལ་བྱས་པས། དེ་ཡིས་བྱས་པའི་ད་འབྲས་བུ་དེ་ནི་གང་ཡིན་ཟེར་ན་རང་ཅག་གི་བྱང་ཆུབ་དེ་ངེས་པར་དུ་མྱོང་བའམ་ཐོབ་པ་དེ་དེ་ནི་གང་ཡིན་ཟེར་ན། གང་ཡིན་ཟེར་ན་མྱོང་བྱེད་ཀྱི་ལས་དང་གཅིག་པ་རེད། ངེས་པར་དུ་ཐོབ་ཀྱི་རེད། དེའི་ཁུངས་ལ་ད་ཡིན་ད་གཞུང་ཡོད་པ་དྲངས་པ་དེ་དབུ་མ་རྩ་བ་ཤེས་རབ་གཞུང་འདི་ཐུགས་སུ་ལབ་ཀྱི་འདུག་ཡིན་ད་དེའི་གཞུང་འདི་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་དེའི་དུས་ཡིན་ད་ང་རང་ཚོ་རང་རྐྱ་བསྐྲུན་ཚུལ་ལ་དོགས་པ་བྱེད་པའི་དོགས་པ་དེ་མ་བྱེད་པའི་ཕྱིར་རོ་གསུངས་པ་ཡོད། རང་རྐྱ་བསྐྲུན་ཚུལ་ལ་དོགས་པ་ཆེ་བ་དེ་གྲུབ་དགོས་རེད། གཞི་ནས་ད་དོགས་པ་ཆེ་བ་དེ་ལ་དུས་ཡུན་འདི་ལྟ་ནི་གཤམ་ནས་ལ། དེ་ནི་དེ་ལ་ནི་འུ་ཟེར་ལབ་པ་རེད་བ། འགྲེལ་བར་ཟེར། གལ་ཏེ་ཡང་ཁ་ཅིག་ཅེས་སོགས་ཀྱི་དོན་ལ་ཟེར། དེ་གང་ཡིན་ཟེར་ན་རང་འགྲེལ་སྐབས་སུ་འཇུག་པ་རང་འགྲེལ་སྐབས་སུ། གལ་ཏེ་ཡང་ཁ་ཅིག་ཞེས་སོགས་ཀྱི་དོན་ལ་ཟེར། དེའི་དོན་ལ། དེ་ནི་ཁ་ཟེར། ཁ་ཅིག་རྟེན་འབྲེལ་བསྟན་ཡང་ཉན་ཐོས་ལ་སོགས་པ། ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པར་སྣང་བས། རྟེན་འབྲེལ་བསྟན་པའི་ཉན་ཐོས་ལ་སོགས་པ་རྣམས་ཡོངས་སུ་རྫོགས་པར་མི་འགྱུར་ཞེས་པའི་ལན་བསྟན་པ་འདོད་པ་དང་། འོ་དེ་ག་ས་འགྲེལ་པ་རང་འགྲེལ་སྐབས་སུ། ཡང་ཁ་ཅིག་ཟེར་གྱི་ཡོད་རེད་བ། ཡང་ཁ་ཅིག་ཟེར་ཏེ་ཁ་ཅིག་གི་རྩོད་པ་དེ་ལ་ཡིན་ད་ལན་དེ་བཤད་སྟངས་གོ་གང་ཡིན་ཟེར་ན་ཁ་ཅིག་རེད་བ། ཉན་ཐོས་ལ་སོགས་ཀྱིས་དེ་ནས་རང་གི་དོན་དེ་གོམས་པ་བྱས་ནས་གོ་འཕང་དེ་མ་ཐོབ་པ་སྣང་གི་འདུག་བྱས་ཙང་རྟེན་འབྲེལ་བསྟན་པའི་ཉན་ཐོས་ལ་སོགས་པ་རྣམས་ཀྱི་འདོད་པ་ཡོངས་སུ་རྫོགས་པར་མི་འགྱུར་ཞེས་པའི་ལན་དུ་དེ་ནས་རྩ་བ་ཤེས་རབ་ཀྱི་གཞུང་དང་བཞི་བརྒྱ་པའི་གཞུང་དུ་ཚོ་དེའི་ལན་ལ་དེ་ནས་ཕར་རིགས་པའི་སྐབས་སུ་རང་འགྲེལ་སྐབས་སུ་དུས་སུ་བཤད་པ་རེད་ཟེར་གྱི་ཡོད་པ་རེད། བྱས་ཙང་ད་དེ་དེ་འདྲ་མ་རེད་གསུང་གི་ཡོད་པ་རེད་བ། ཕྱོགས་གཅིག་ནས་ཡིན་དུས་དེ་ཡིན་དུས་ཡིན་དུས་གང་ཡིན་ཟེར་ན། རེད་བ། རྩ་བ་ཤེས་རབ་དང་བཞི་བརྒྱ་པའི་གཞུང་འདི་དྲན་ས་དེ་ད་གཞུང་རང་འཇགས་སྟེང་དུ་དྲངས་པ་རེད་བ། ད་ཡིན་ད་འཇུག་པ་རང་འགྲེལ་སྐབས་སུ་ཡང་ཁ་ཅིག་ཡིན་ཟེར་ཡིན་ད་འདི་ལ་འགྲེལ་བར། གལ་ཏེ་ཡང་ཁ་ཅིག་ཅེས་སོགས་ཀྱི་དོན་ལ་ཟེར་རེ་གང་ལ། ཁ་ཅིག་གིས་དེ་འདྲ་བའི་དོན་དེ་བཤད་དེ་གང་ལ། ཁ་ཅིག་རྟེན་འབྲེལ་བསྟན་ཡང་ཟེར་སུ་ཡིན། རེད་བ། ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཟབ་མོའི་ཆོས་བསྟན་ཡང་ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པར་སྣང་བས་ཟེར། ཡང་ཉན་ཐོས་གོ་འཕང་མ་ཐོབ་པར་སྣང་བས་རྟེན་འབྲེལ་བསྟན་པའི་ ཉན་ཐོས་ལ་སོགས་པ་རྣམས་ཡོངས་སུ་རྫོགས་པར་མི་འགྱུར་རོ་ཞེས་ཕ་རོལ་པོའི་དེ་ནི་རྩོད་པ་དུས་སུ་བརྩད་པ་ལ་རྩོད་པས། དེའི་ལན་བསྟན་པར་འདོད་པ་དང་ཟེར། ཁ་ཅིག་ཡང་དུ་དེའི་ལན་ལ་འདི་ཐ་ཆུང་དེ་ལན་དུ་བསྟན་པར་འདོད་པ་དང་། ཡང་གཞན་དག་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་འབྲས་བུ་དེ་འབྱུང་རིགས་པ་ལས། དེ་མེད་པས་ན་ཕྱིས་ཀྱང་འབྲས་བུ་དེ་མི་བྱེད་དོ་ཞེས་པའི་ལན་བསྟན་པ་འཆད་པ་ནི། སྐབས་ཀྱི་དོན་མ་ཐོབ་པའི་བཤད་པ་སྟེ་གསུངས་པ་རེད་བ། དེ་ནི་དེ་ཡིན་ན་སྐབས་ཀྱི་དོན་མ་ཐོབ་པའི་བཤད་པ་སྟེ། ཐུབ་དབང་གིས་རང་རྐྱ་སྤྲོས་ཚུལ་ལ་དོགས་པ་ཆེ་བས་དེ་ལ་དམིགས་ཀྱིས་བཀར་ནས་དོགས་པ་ཤེས་དགོས་པ་མ་མཆིས་པས་མ་མཆིས་པར་འདུག་པའི་ཕྱིར་རོ་ཟེར་བ་ད་ལན། རྗེ་རིན་པོ་ཆེ་ད་བཀག་སྟངས་ཐུགས་སུ་བཀག་ག་ནས་བཀག་སྟངས་གོ་ཚུལ་བཀག་ག་གནང་གི་ཡོད་རེད་ཟེར་ན། ད་ཡིན་རང་འགྲེལ་སྐབས་སུ་ཡང་ཁ་ཅིག་ཟེར་མཁན་ཡིན་དོན་ཁ་ཅིག་དེའི་འདོད་པ་དེ་བཤད་དེ་གང་ལ་ད་ག་ཡིན་ཟེར་ན། ཉན་ཐོས་ལ་སོགས་པའི་ལ་ཆོས་བསྟན་ན་ཡང་གོ་འཕང་དེ་མ་ཐོབ་པར་སྣང་བས་དེ་ནི་ག་ཡིན་ཟེར་ན་ཉན་ཐོས་ཀྱི་དེ་ནི་རང་རང་གི་འདོད་པ་རྫོགས་པར་བཤད་པ་དེ་དེ་ནི་འགྲིག་གི་མི་འདུག་ཟེར་ཁ་ཅིག་གིས་ཐུགས་ལབ་པ་ལ་ཨ་ནི་ད་བཞི་བརྒྱ་པའི་ལུང་དེ་དང་དབུ་མ་རྩ་བ་ཤེས་རབ་ཀྱི་ལུང་དེ་ད་ལུང་དེ་དེའི་ལན་དུ་དེ་ནི་འགྲོ་བ་དེ་དེའི་ལན་རེད་ཟེར་གྱི་དེ་འགྲིག་གི་མ་རེད་གསུངས་ཤིག་ཡང་ཕྱོགས་གཅིག་ནས་ཁ་འགའ་ཞིག་གིས་རྟེན་འབྲེལ་ཟབ་མོའི་དོན་བསྟན་མ་ཐག་ཏུ་དེ་ནི་རང་རང་གི་རེ་བ་བྱང་ཆུབ་དེ་ཐོབ་ཀྱི་མི་འདུག་ལབ་ཡིན་དེའི་ལན་ལ་བྱེད་པ་རེད་ཟེར་ན་འོ་དེ་འགྲིག་གི་མ་རེད་གསུངས། ད་ལྟ་དེ་མི་འགྲིག་པ་ཏག་ཏག་རེད་བ། ག་རེ་ཟེར་ན་ཡིན་ད་ཁ་ཤས་ཀྱིས་ཡིན་གྱི་ལན་དེ་འདྲ་ཡིན་དབུ་མ་རྩ་བ་ཤེས་རབ་ཀྱི་ལུང་ད་ཆུང་དྲན་དེ་ད་བཞི་བརྒྱ་པའི་ལུང་དེ་ཉན་ཐོས་ལ་སྦྱར་ནས་བཤད་ཡོང་བ་རེད་བ། ཉན་ཐོས་རྣམས་ལ་རྟེན་འབྲེལ་ཟབ་མོའི་ཆོས་བསྟན་པས། ཉན་ཐོས་ཀྱི་བྱང་ཆུབ་དེ་ཡོད། འདོད་པ་དེ་ཡོངས་སུ་རྫོགས་པ་མ་ཐོབ་པའི་ལམ་སང་རྫོགས་པ་ཡོངས་སུ་ག་རེ་ཟེར་བ་བྱང་ཆུབ་ཏུ་ཐོབ་པར་མི་འགྱུར་བས་དེའི་ལན་ལ་ཆེས་ཟེར་བ་དེ་དང་ཁ་ཅིག་རྟེན་འབྲེལ་སྐྱེ་མེད་ཀྱི་དོན་དེ་རེད་བ། སྐྱེས་མ་ཐག་ཏུ་དེ་ནི་བྱང་ཆུབ་དེ་མ་ཐོབ་པ་ཡིན་ཙང་དེའི་ཆེད་དེ་ནི་འགྲིག་གི་མི་འདུག་ཟེར་ཡི་ལན་ལ་དེ་ནི་ད་བཤད་པ་རེད་ཟེར་དེ་ད་འགྲིག་གི་མ་རེད་ཟེར་དེ་སྐབས་དོན་མ་ཐོབ་པའི་བཤད་པ་རེད་ཟེར། སྐབས་དོན་རྟོགས་ན་ག་རེ་ཟེར་ན། མི་རང་ག་ཟེར་ན་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་སངས་རྒྱས་འབྲིང་ཐུབ་དབང་ལ་སྐྱེ་ཚུལ་དེ་རང་རྐྱ་སྤྲོས་ཚུལ་ལ་དོགས་པ་ཆེ་བ་ཡིན་ལ་ཨ་ནི་དེའི་དོགས་པ་དེ་འཕགས་ཆོས་ནས་ད་ཡུལ་བླངས་ནང་བཞིན་དོགས་པ་དེ་ཡོད་རེད་བ། དེ་འདྲ་བའི་དོགས་པ་དེ་བསལ་བའི་ལན་ལ་འགྲོ་བ་རེད་མ་གཏོགས་ཡིན་གྱི་དེ་ཁྱེད་རང་དེ་ཉན་ཐོས་ཀྱི་བྱང་ཆུབ་ཀྱི་མ་ཐོབ་པའི་སྟེང་ནས་བཤད་པའི་སྐབས་དོན་མ་ཐོབ་པའི་བཤད་པ་རེད། ད་ང་རང་ཚོ་ཁོ་རང་རྐྱ་ལ་དོགས་པ་ཆེ་བས་གསུངས་རེད། རྗེ་མ་གཞི་དེར་རྒྱག་མཁན་གསུངས་ཡོད་མ་རེད་བ། ད་ག་རེ་གསུངས་ན་དེ། སྐབས་ཀྱི་དོན་མ་ཐོབ་པའི་བཤད་པ་སྟེ་ཟེར་ད། བཤད་པའོ་ག་བ་འགྲོ་བ་རེད་ཟེར་ན་བཤད་པའོ་ཁ་ཅིག་གིས་ཡིན་ད་ད། རང་འགྲེལ་སྐབས་སུ་ཡང་ཁ་ཅིག་ཞེས་པའི་དོན་དེ་ལན་དེ་དེ་ལ་བརྒྱབ་པ་རེད་ཟེར་ར་ལ་ད་ལྟ་ཡིན་ལན་དེ་རང་ལུགས་ད་ག་ཟེར་ན་འཇུག་པ་རང་འགྲེལ་སྐབས་སུ་ཁ་ཅིག་གིས་འདོད་པ་དེ་འདྲ་ཞིག་བཤད་པ་ལ་ད་ཅུང་གོང་དུ་ཡིས་བཤད་པ་ནང་བཞིན་དུ་བཤད་པ་ལ་དེའི་ལན་ལ་ད་བཞི་བརྒྱ་པ་ཡི་གཞུང་དེ་དང་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་དེ་ཧ་དྲངས་ནས་ད་གྲུབ་པ་རེད་བ། དེ་དྲངས་ནས་གྲུབ་ད་གོ་དགོས་སུ་གྲུབ་ཟེར་ན་རང་རྐྱ་ལ་སྦྱར་ནས་བཤད་པ་རེད་བ། གཉིས་ཀ་རེད་བ། བྱས་ཙང་ད་ཁྱེད་རང་གི་ཡིན་ད་བཤད་པ་དེ་སྐབས་དོན་དེ་མ་ཐོབ་པའི་ཉན་རང་གི་སྟེང་དུ་བཤད་པ་དེ་དེ་ནི་ཉན་ཐོས་སྟེང་དུ་བཤད་པ་དང་པོ་དེ་ཉན་ཐོས་ལ་ཟ་བ་འདུག་ག་གཉིས་པ་དེ་ཉན་ཐོས་རང་གསུང་བ་ད་ཡོད་མ་རེད། ཡིན་ནའང་གཙོ་བོ་དེ་ཡིན་ན་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་འབྲས་བུ་དེ་འབྱུང་རིགས་པ་ལས་དེ་མེད་པས་ན་ཕྱིས་ཀྱང་འབྲས་བུ་དེ་མི་བྱེད་དོ་ཞེས་པའི་ལན་སྟོན་པར་བྱེད་པ་ནི་བྱེད་པ་ད་དེ་ཡང་ཉན་ཐོས་ལ་སྦྱར་ནས་རེད་བ། དོན་དག་དེའི་རྗེས་སྐབས་དོན་མ་ཐོབ་པའི་བཤད་པ་དེ། ཐུབ་དབང་གིས་རང་རྐྱ་སྤྲོས་ཚུལ་ལ་དོགས་པ་ཆེ་བས་དེ་ལ་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་པ་ལ་མ་བྱས་པར་འདུག་པའི་ཕྱིར་རོ་གསུངས་པ། ད་ང་རང་ཚོ་ཁོ་ཐུབ་དབང་གིས་རང་རྐྱ་སྤྲོས་ཚུལ་ལ་དོགས་པ་ཆེ་བ་ཡོང་སྟངས་དེ་གཅིག་བཤད་འོ་སོ་སོ། ད་རྗེ་རིན་པོ་ཆེས་གསུངས་ལ་འདི་དེ་ལ་ཡོང་མ་རེད་བ། ད་ཁོ་ངོ་ཐོག་ཆེ་བ་ལ་དོགས་པ་ཆེ་སྟངས་དེ་ག་རེ་རེད་ཟེར་ན། ད་ཅུང་རྟག་ཏུ་རུ་དེ་གསུངས་སོང་བ་ག་རེ་ཟེར་ན། རྫོགས་སངས་རྒྱས་རྣམས་མ་བྱོན་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་བརྟན་པ་མེད་པར་རབ་ཏུ་བྱུང་བ་མཆིས་པ། བྱས་ཙང་ད་ག་རེ་ཟེར་ན། དུས་རྒྱུན་ང་རང་ཚོ་དབུ་མ་རང་རྒྱུད་ཀྱི་ཁ་ཐུག་ལ་རེ་བ་སྤང་བྱ་ཅིག་ཅར་བའི་དགྲ་བཅོམ་པ་དེ་ཚོ་དང་གཙོ་བོ་འཕགས་པའི་རྟེན་དག་གི་སྟེང་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་ཐོབ་ཀྱི་རེད་ཟེར། གལ་ཏེ་དེ་ཡང་མ་ཐོབ་ན་འདོད་པའི་རྟེན་ལ་བར་སྲིད་ཀྱི་རྟེན་ལ་ཐོབ་ཀྱི་རེད། དེ་ཡང་མ་ཐོབ་ན་འདོད་པར་སྐྱེ་བ་དེ་སྐྱེ་སྲིད་སྐྱེ་བ་དེ་བླངས་ནས་ཐོབ་ཀྱི་རེད། སྐྱེ་སྲིད་དེའི་རྟེན་ལ་ཐོབ་མ་ཐོབ་ན། ད་ག་ཡིན་ཟེར་ན། ཉན་ཐོས་དང་སངས་རྒྱས་མེད་པའི་ཞིང་དུ་སྐྱེས་ཏེ་དེ་ནི་རང་རྒྱལ་བར་འགྱུར་རོ་ཟེར། ད་རང་རྒྱལ་ལ་མར་ཞུགས་ནས་དེ་ནི་འགྲོ་ཡས་མེད་ཞུགས་ད་རེ་བ་ཉན་ཐོས་ལ་རང་རྒྱལ་རང་གི་བྱང་ཆུབ་ཏུ་ཐོབ་ཡས་དེ་ཡོང་ཡས་ཡོད་མ་རེད། མེད་པ་དེ་ག་ཡིན་ཟེར་ན་སྤང་བྱ་ཅིག་ཅར་བ་ལ་ ག་དེ་ག་དེ་བུད་ན་ཡང་འབྲས་བུའི་སྐྱེ་སྲིད་གཅིག་ལ་ལེན་དགོས་ཀྱི་མེད་པ། ལེན་མི་དགོས་ཡིན་ད་ལྟ་སྐྱེ་སྲིད་གཅིག་པོ་ཁོས་བཏང་ལ་ཡང་ཐོབ་ཀྱི་མེད་ན་ད་ག་ཡིན་ཟེར་ན་ག་རེ་བྱེད་པ་རེད་ཟེར་ན་སངས་རྒྱས་དང་ཉན་ཐོས་རྣམས་ཀྱི་ཞིང་དུ་སྐྱེས་ནས་ད་མ་ཐོབ་པ་བྱུང་བ་རེད། དེ་མ་ཐོབ་པ་ཡིན་ད་རང་རྒྱལ་ལ་ཞུགས་ནས་ད་རང་རྒྱལ་གྱི་བྱང་ཆུབ་ཐོབ་ཀྱི་རེད་ཅེས་པ་དེའི་ཁ་ཐུག་ལ་དོགས་པ་གཅོད་ཡས་དང་འདྲ་ཞིང་ཁོ་རང་རྒྱལ་དེ་དེ་ནི་ག་ཟེར་ན། ང་རང་ཚོ་དབུ་མ་རང་རྒྱུད་ལུགས་ལ་བྱས་ན། ག་ཟེར་ན། རེ་བ་དེ་དུས་ཡུན་དེ་ཟེར་ན་གང་ཟེར་ན་དེ་ལ། ཉན་ཐོས་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་དེ་ཚོ་ལ་དེ་ནི་ག་རེ་ཟེར་རེད་མིང་ངོ་ལ། ད་དེ་ཡང་དྲུག་འདུག་ཚོགས་བརྒྱད་ཀྱི་རང་རྒྱལ་བྱེད་པ་རེད་བ། ད་ཐལ་འགྱུར་བའི་ཚོགས་བརྒྱད་ཀྱི་རང་རྒྱལ་ཁས་ལེན་གྱི་ཡོད་ད་རེད་དེ། ཚོགས་བརྒྱད་ཀྱི་རང་རྒྱལ་འོ། རྟོགས་པ་སྔོན་སོང་ཁས་ལེན་གྱི་ཡོད་མ་ཡང་ཁོ་ཚོས་ཀྱི་མི་ལེན་མི་ཐུབ་ཁོ་རིགས་ངེས་ཡིན་པའི་ཁྱབ་པ་སྒྲུབ་པ་རེད་བ། རིགས་ངེས་ཡིན་པའི་རང་རྒྱལ་ལ་རིགས་ངེས་ཡིན་པའི་ཁྱབ་པ་སྒྲུབ་པ་ཡིན་ཙང་ཚོགས་བརྒྱད་ཀྱི་རང་རྒྱལ་ཁས་ལེན་པ་ལ་ཉན་ཐོས་ཀྱི་རྟོགས་པ་སྔོན་སོང་གི་རང་རྒྱལ་ཁས་ལེན་གྱི་ཡོད་མ། ད་དབུ་མ་རང་རྒྱུད་པས་ཉན་ཐོས་ཀྱི་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་ཡོད་པ་ཁས་བླངས། ད་ཉན་ཐོས་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་འོ་ལ་རེད་བ། རྒྱུན་ཞུགས་དང་ཕྱིར་འོང་ཡོད་པ་རེད་བློ་ལ། རེད་བ། བློ་འཕགས་པ་ལ། ད་ཕྱིར་མི་འོང་མེད་པ་རེད། དགྲ་བཅོམ་པ་མེད་པ་རེད། ཉན་ཐོས་དགྲ་བཅོམ་པ་མེད་པ་རེད། ད་རྒྱུན་ཞུགས་ཡོད་པ་དང་སྤང་བྱ་ཅིག་ཅར་བ་དེ་ཡང་ཡོད་པ་རེད། སྤང་བྱ་ཅིག་ཅར་བ་དེ་ད་རང་རྒྱལ་བར་འགྱུར་བ་ཡིན་ཙང་ཡང་ཁོ་ལ་དོགས་པ་གཅོད་ཡས་དེ་ག་ཡིན་ཟེར་ན། སྤང་བྱ་ཅིག་ཅར་བ་ལ་ག་དེ་མཐོང་ཐོབ་པའི་ཚེ་ད་ག་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ན་དེ་ཡང་མ་ཐོབ་ན་བར་སྲིད་དང་དེ་ཡང་མ་ཐོབ་ན་རེད་བ། སྐྱེ་སྲིད་ཁོའི་སྟེང་ལ་ཐོབ་ཀྱི་རེད། སྐྱེ་བ་གཅིག་ལ་ལེན་ནོ་ག་དེ་བཤད་པ་རེད། བྱས་ཙང་ད་ཁོ་དེ་འདྲ་རང་རྒྱལ་ལ་ཞུགས་པ་ཡིན་ཙང་ཡང་སྐྱེ་བ་གཅིག་ལེན་དགོས་རེད། རང་རྒྱལ་རུ་ཡང་ག་དེ།